ཨོ་ཡ། ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་ག་རེ་རེད་ལབ་ན། ཨ་ནི་རི་ལུང་དང་ནང་ཆོས་གཉིས་ནས། ཨོ་ད་ནང་ཆོས་ཀྱི་སྐོར། སངས་རྒྱས་ཀྱི་མཛད་པ་12ནས། ད་བདུན་པ། དཀའ་བ་སྤྱད་པའི་མཛད་པ་ཟེར་དེ་ལས་ས་འདུག་ཨ། འོ་དེ་རེད། ད་འདི་ནས་མར་དང་པོ་ཅིག་མར་ཀློག་གི་ཡིན་ད། དེ་དག་དྲང་སྲོང་རྣམས་ཀྱི་ཁྲོད་དུ་བྱོན་ཏེ། དེ་དག་གིས་དཀའ་ཐུབ་གང་དང་གང་སྤྱད་པ་དེ་དང་དེ་དག་ལས་ཉིས་འགྱུར་དུ་མཛད་པ་ན། དྲང་སྲོང་དེ་དག་ངོ་ཚ་སྟེ། དགེ་སྦྱོང་འདི་ནི་ཆེན་པོ་ཞིག་གོ་ཞེས་བརྗོད་པས། དེའི་ཕྱིན་ཆད་དགེ་སྦྱོང་ཆེན་པོ་ཞེས་མཚན་དུ་གྲགས། སྐབས་དེར་ཡབ་ཟས་གཙང་གིས་རང་གི་སྲས་འཁོར་གཡོག་མེད་པར་འཁྱོངས་སོ་ཞེས་ཐོས་ནས། གཡོག་300དང་སྲིད་སྐྱེ་དགུ་བདག་མོའི་གཡོག་200ཞབས་འབྲིང་དུ་གཏོང་བ་ན། ཞིང་ནས་དབེན་པར་འཁོར་མང་པོ་བསྟེན་པ་འདི་མི་ལེགས་སྙམ་དུ་དགོངས་ནས། ཞིང་རྣམས་ཕྱིར་ལོག་ཞེས། ཀཽཎྜི་ནྱ་ལ་སོགས་པ་མི་ལྔ་ཞབས་འབྲིང་དུ་ཉར། ཆུ་བོ་ནེ་རཉྫ་ནའི་འགྲམ་དུ་ཕེབས་ནས། བདག་གིས་བརྟུལ་ཞུགས་དང་དཀའ་ཐུབ་བརྩམ་མམ་སྙམ་སྟེ། ལོ་དྲུག་ཏུ་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ། ཉིན་རེ་ལ་ཏིལ་འབྲུ་གཅིག་དང་། རྒྱ་ཤུག་གི་འབྲུ་གཅིག་འབྲས་འབྲུ་གཅིག་གིས་འཚོ་བ་བསྟེན་ཅིང་གསུང་གི་རྒྱུ་བ་བཅད་དེ་དཀའ་བ་སྤྱད་དོ། འོ་དེའི་བར་དུ་ད་ང་ཚོ་སངས་རྒྱས་ཀྱི་ནི་དཀའ་ཐུབ་སྤྱད་པའི་མཛད་པ་དེར་འདུག་ཡ། ད་དེ་ནས་མར་ཚིག་འགྲེལ་འདྲ་པོ་ཅིག་ང་ཚོ་ད་ཧྲོག་ཧྲོག་ཅིག་མར་འགྲོ་བ་ཡིན་ན། དེ་དག་དྲང་སྲོང་རྣམས་ཀྱི་ཁྲོད་དུ་བྱོན་ཏེ། དེ་དག་དྲང་སྲོང་རྣམས་ཀྱི་ཁྲོད་དུ་བྱོན་ཏེ་ལབ་ན་ག་རེ་ལབ་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ད་རབ་ཏུ་ཞུགས་ཚར་བ་རེད་བ། རབ་ཏུ་ཞུགས་ཚར་དུས་ལ་ད་སྒོམ་རྒྱག་གི་རེད་བ། སྒོམ་རྒྱག་ད་སྒོམ་རྒྱག་ཡ་དང་ད་སྒྲུབ་པ་བྱེད་ཡ་དང་དེ་ཚོ་བྱེད་དགོས་དུས་ཚང་མ་ལ། ཨ་ནི་དང་པོ་ག་བ་གར་བྱས་པ་རེད་ཟེར་ན། དེ་དག་དྲང་སྲོང་རྣམས་ཀྱི་ཁྲོད་དུ་བྱོན་ཏེ་ལབ་ན། དྲང་སྲོང་ལབ་ན་འདི་རེད། ད་ང་ཚོ་དབེན་པ་ལ་བསྟེན་མཁན། སྒོམ་རྒྱག་ནས་སྒོམ་ལ་ཞུགས་བསྡད་མཁན་དང་དབེན་པ་ལ་བསྟེན་བསྡད་མཁན། ད་ང་ཚོ་མི་དཀྱུས་མ་ལས་ཁྱད་དུ་འཕགས་པ། འོ་ད་སྒོམ་དང་སྒྲུབ་པ་གཙོ་བོ་ལ་ཨ་ནི་གནས་བསྡད་མཁན། འོ་དེ་ཚོ་ལ་དྲང་སྲོང་ཟེར་རེད། ད་དྲང་སྲོང་ཟེར་དེ་ནས་ཅིག་གོ་ན་ནི་འགྲིག་ས་རེད། དེ་དག་དྲང་སྲོང་རྣམས་ཀྱི་ཁྲོད་དུ་བྱོན་ཏེ། ཁོ་ཚོ་ག་ནི་ཁྲོད་དུ་ལབ་ན་ཁོ་ཚོ་ག་ནི་དཀྱིལ་ལ་ཕར། ཁོ་ཚོ་གི་དཀྱིལ་མ་དུ་བ་ཕར་འགྲོ་བྱེད་རེད་བ། ཁོ་ཚོ་གི་ག་རེ་བྱེད་ཀྱི་འདུག་ལྟ་ནས། ད་ཁོ་ཚོ་གི་ག་རེ་བྱེད་པ་ལ་ཞིབ་འཇུག་བྱེད་མཁན་དེ་འགྲོ་རེད་བ། སློབ་སྦྱོང་བྱེད་མཁན། ད་ཞིབ་འཇུག་བྱེད་མཁན་དང་སློབ་སྦྱོང་བྱེད་མཁན་ད་ཕེབས་པ་རེད་དོ། སངས་རྒྱས་ཁོ་ཚོ་གི་དཀྱིལ་ལ་ཕར་ཕེབས་བྱས། ད་ཁོང་ཚོ་གི་ག་འདྲའི་ག་འདྲའི་སྒོམ་རྒྱག་གི་འདུག་ག་རེ་ག་རེ་ནི་ད་སྒོམ་རྒྱག་དེ་ལ་སྒོམ་གི་དམིགས་པ། ཨ་ནི་སྒོམ་རྒྱག་དེ་ལ་ནི་བཞུགས་སྟངས་དང་ནི་ད་ཚང་མ་ཅིག་དོ་སྣང་སྤྲད་དགོས་རེད་བ། འོ་དེ་ཚོ་ལ་དོ་སྣང་སྤྲད་མཁན་ཕེབས་པ་རེད་འདུག་བ་སངས་རྒྱས། དེ་དག་གིས་དཀའ་ཐུབ་གང་དང་གང་སྤྱད་པ། དེ་དང་དེ་དག་ལས་ཉིས་འགྱུར་དུ་མཛད་པ་ན་ཟེར། ད་ཁོང་ཚོ་ག་ནི་དཀའ་ཐུབ་ཟེར་ན་ད་ག་རེ་ཟེར་ན། ཁོང་ཚོ་གི་དཀའ་བ་སྤྱད་པ་རེད་བ། ད་ང་ཚོ་སྒོམ་རྒྱག་དེ་དུས་བྱེད་པ་ལ། སྡུག་དཀའ་ལས་རྒྱག་དགོས་རེད་མ་གཏོགས་སྡུག་དཀའ་ལས་རྩ་བ་ཉིད་ནས་མ་རྒྱག་པ་བྱེད་པ། གུ་ཡངས་པོ་འདྲ་པོ་བྱས་ནས་ང་ཚོ་ད་སྒོམ་རྒྱག་པ་ཡིན་ན་ཡང་། སྒོམ་གི་དམིགས་པ་དེ་ཚོ་ཨ་ནི་ག་རེ། སྒོམ་གི་དམིགས་པ་གི་བརྟན་པོ་ཡོང་གི་མ་རེད་ལ། ཨ་ནི་སྒོམ་རྒྱག་ནས་ལ་སོ་སོ་གི་རྒྱུད་ལ་ཨ་ནི་ལུས་ངག་ཡིད་གསུམ་གི་ཨ་ནི་སྒྲིབ་པ་དེ་ཚོ་མར་དག་ཐུབ་མ་རེད་བ། དེ་ཡིན་དུས་སོ་སོ་གི་རྒྱུད་ལ་ཨ་ནི་ཆགས་སྡང་རྨོངས་གསུམ་ཞེ་པོ་ཅིག་ཡོད་དེ་རེད་བ། ང་ཚོ་རྒྱུད་ལ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ལ་ཨ་ནི་དུག་གསུམ་ལ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ད་དེ་གཙོ་བོ་བྱས་ནས་ཨ་ནི་ཉོན་མོངས་ཕྱོགས་ཨ་ནི་སྒོམ་རྒྱག་པ་ལ་ད་ང་ཚོ་ག་རེ་ཟེར་བ་རེད། བར་ཆད་བྱེད་མཁན་གྱི་ཉོན་མོངས་མང་པོ་ཡོད་དུས་ལ་ནི། ད་ ད་དེ་ཚོ་མར་སྦྱང་དགོས་རེད་བ། དེ་ཚོ་སྦྱངས་པ་ལ་ནི་སོ་སོ་གི་སྡུག་དཀའ་ལས་ཞེ་པོ་མ་བརྒྱབ་པ་ཡིན་ན། ཨ་ནི་འབྲས་བུ་བཟང་པོ་ཅིག་ཐོབ་ཡ་ཡོད་མ་རེད་བ། འོ་དེ་རེད། ད་དཀའ་ཐུབ་ཟེར་ན། དཀའ་བ་སྤྱད་པ། སྡུག་དཀའ་ལས་བརྒྱབ་པ་ལ་གོ་ཆོག་གི་རེད། དེ་དག་གིས་དཀའ་ཐུབ་གང་དང་གང་སྤྱད་པ་ཟེར། ཁོང་ཚོ་གིས་ག་རེ་དང་ག་རེ་བྱེད་ཀྱི་འདུག་ལ། ད་སྒོམ་དཀའ་ཐུབ་སྒོམ་རྒྱག་དེ་ལ་ནི་དཀའ་བ་ག་རེ་ག་རེ་སྤྱད་ཀྱི་འདུག་དཀའ་ལས་ག་རེ་ག་རེ་རྒྱག་གི་འདུག་ལ་རེད། གང་དང་གང་སྤྱད་པ་དེ་དག་ལས་ལ་འདུག་དེ་དག་ལས་ཉིས་འགྱུར་དུ་མཛད་པ་ན་ཟེར། ད་ཁོང་ཚོ་སྒོམ་ཨ་ནི་ཞུ་ཡ་དེ་ཚོ་ཆུ་ཚོད་1་ལ་ཞུ་གི་ཡིན་ན། སངས་རྒྱས་བཅོམ་ལྡན་འདས་ནི་སྒོམ་ཨ་ནི་རྒྱག་ནས་ཞུ་ཡ་དེ་ཆུ་ཚོད་2་ལ་བྱེད། ཁོང་ཚོ་ཆུ་ཚོད་ཨ་ནི་ད་ཉི་མ་ཕྱེད་ཀ་བྱེད་ཀྱི་ཡིན་ན། སངས་རྒྱས་ཀྱི་དཔེ་ཉི་མ་གང་ཙམ་འདྲ་པོ་བྱེད་ཡ་དེ། ད་དེ་ནི་ཐོག་ནས་ལ་པ་ཁོང་ཚོ་ལས་ལྷག་པ་ལྡབ་ལོག་འདྲ་པོ་བྱས་པ་རེད་ཟེར། ཉིས་འགྱུར་ལབ་ན་ལྡབ་ལོག་ཨ་ནི་དཔེར་ན་ང་ཚོ་བཞི་གཉིས་དེ་བརྒྱད་རེད་བ། འོ་ལྡབ་ལོག་རེད་བ། འོ་དེ་ནང་བཞིན་ཉིས་འགྱུར་དུ་མཛད་པ་ན། དྲང་སྲོང་དེ་དག་ འོ་ཡ། དྲང་སྲོང་དེ་དག་ངོ་ཚ་སྟེ། དགེ་སྦྱོང་འདི་ནི་ཆེན་པོ་ཞིག་གོ་ཞེས་བརྗོད་པས། ད་སངས་རྒྱས་བཅོམ་ལྡན་འདས་ནི་སྒོ་ལ་ཞུགས་དུས་ལ་ནི་ཁོང་ཚོ་ལས་དཔེ་ལྷག་སེ། ཁོང་ཚོ་ལས་ལྷག་སེ་སྡུག་དཀའ་ལས་རྒྱག་གི་དེ་ཚང་མ་ལ་ནི་དྲང་སྲོང་དེ་ཚོ་ག་ནི་དེ་དག་དྲང་སྲོང་མང་པོ་ཅིག་ཡོད་རེད་བ། དེ་དག་ངོ་ཚ་སྟེ་ལབ་ན་དཔེ་ག་རེ་ཟེར་ན་ཧ་འདྲ་པོ་ཅིག་སོང་བྱས་རེད་བ། ང་ཚོ་ངོ་ཚ་སྟེ་ཟེར་དེ་ཧ་སོང་པ་འདྲ་པོ་བྱས། ཨ་ནི་ཁྱད་དུ་འཕགས་པ་འདྲ་པོ་བྱས། གཞན་ལས་ཁྱད་དུ་འཕགས་པ་ཡིན་ན་ཨ་ནི་དེ་ལས་ཨ་ནི་ངོ་ཚ་ཟེར་དེ་དེ་ནི་ལ་རྒྱག་ཆོག་གི་རེད། གཞན་ལས་ཁྱད་དུ་འཕགས་པ། ཨ་ནི་དཔེ་ང་ཚོ་འདྲ་པོ་ཡིན་ན་ཡ་མཚན་པོ་འདྲ་པོ་ཞིག་བྱུང་བ་ཅིག་ར། འོ་དེ་ལ་ཨ་ནི་ངོ་ཚ་སྟེ། ནང་བཞིན་ང་ཚོ་རྐུ་མ་རྒྱག་ཇག་པ་རྒྱག་ནི་ངོ་ཚ་སྟེ་དེ་མ་རེད། ད་དེ་ངོ་ཚ་དེ་ཚ་སྐྱིད་པོ་ཡིན་པ། མ་འོངས་ཚ་ར་ཚ་མ་རེད། ད་འདི་གི་ཚ་དེ་མ་འོངས་ཚ་ར་ཚ་རེད་འདུག་དེ་ཡ་མཚན་པ་དང་ཧ་སོང་ཡ་འདྲ་པོ་དེ་ལ་གོ་དགོས་རེད། ངོ་ཚ་སྟེ། དགེ་སྦྱོང་འདི་ནི་ཆེན་པོ་ཞིག་གོ་ཞེས་བརྗོད་པས། ད་དགེ་སྦྱོང་འདི་ནི་ཆེན་པོ་ཞིག་གོ་ཞེས་བརྗོད་པས་ལ། ད་དགེ་སྦྱོང་འདི་ནི་ཆེན་པོ་ཞིག་གོ། ད་འདི་དགེ་བ་ལ་ཨ་ནི་འབད་རྩོལ་བྱེད་མཁན། དགེ་བ་ལ་ད་ཧུར་ཐག་བྱེད་མཁན་འདི་ནི་ཨ་ནི་གཞན་དང་མ་འདྲ་བ་ཆེན་པོ་ཞིག་རེད་ཤག་ལབ་ནས་ཨ་ནི་དེ་ནི་ལབ་པ་རེད་ཟེར། ཁོང་ཚོ་གིས་ཞེས་བརྗོད་པས། བརྗོད་པས་ལབ་ན་ལབ་པ་རེད་བ། བརྗོད་པས། དེའི་ཕྱིན་ཆད་དགེ་སྦྱོང་ཆེན་པོ་ཞེས་མཚན་འདི་གྲགས། དེ་ནས་སུས་ད་ཁོ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ནི་མཚན་དེ་ག་རེ་གསུངས་པ་རེད་ཟེར་ན། དགེ་སྦྱོང་ཆེན་པོ་ཞེས་ཨ་ནི་མཚན་དེ་གྲགས་པ་རེད། མིང་དེ་གྲགས་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་མཚན་ག་རེ་གྲགས་པ་རེད་ཟེར་ན། དེའི་ཕྱིན་ཆད་དེ་ནས་བཟུང་དགེ་སྦྱོང་ཆེན་པོ་ཞེས་མཚན་དེ་གྲགས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མིང་དེ་དགེ་སྦྱོང་ཆེན་པོ་ཞེས་ནི་གྲགས་པ་རེད་ལབ་རེད། སྐབས་དེ་ལ་ཡབ་ཟས་གཙང་གིས། དེ་ཚེ་དེ་འདྲའི་གི་སྐབས་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཡོད་རེད་བ། ཨ་ནི་ཡབ་ཟས་གཙང་གིས་རང་གི་སྲས་འཁོར་གཡོག་མེད་པར་འཆབ་སོ་ཞེས་ཐོས་ནས་ལབ་རེད། ཨ་ནི་ཡབ་ཀྱིས་ག་རེ་ཐོས་པ་རེད་ལབ་ན། ཁོ་རང་གི་ཨ་ནི་བུ། ཨ་ནི་རྒྱལ་སྲས་གཞོན་ནུ་དོན་གྲུབ། ད་གཡོག་པོ་དང་གད་རྐང་གཅིག་མེད་པ་བྱས། ཨ་ནི་ཁོ་རང་གཅིག་པོ་ཨ་ནི་འཆབ་ནས་འགྲོ་གི་འདུག་ཞེས་པའི་གི་ད་སྐད་ཆ་དེ་འདྲ་ཅིག་གོ་བ་རེད་དོ། རང་གི་སྲས་འཁོར་གཡོག་མེད་པར་འཆབ་སོ་ཞེས་ཐོས་ནས། རང་གི་བུ་དེ་ཨ་ནི་གཡོག་པོ་དང་གཡོག་མོ་གད་རྐང་གཅིག་མེད་པ་བྱས་མི་རྐྱང་བྱས་ཨ་ནི་འཆབ་ནས་འགྲོ་གི་འདུག་ཟེར་གྱི་སྐད་ཆ་ཅིག་གོ་བ་རེད་ཟེར། དེ་གོ་དུས་ལ་ནི་ཡབ་ཀྱིས་ག་རེ་གནང་བ་རེད་ཟེར་ན། གཡོག་པོ་ག་ཚད་300་དང་ཟེར། ཨ་ནི་སྲིང་མོ། ཨ་ནི་སྐྱེ་དགུའི་བདག་མོ། ཨ་ནི་སྐྱེ་དགུའི་བདག་མོའི་གི་ད་ནི་གཡོག་མོ་ག་ཚད་ཁྲིད་ས་རེད། 200། ཨ་ནི་ཞབས་འབྲིང་དུ་བཏང་བ་ན། ཞབས་འབྲིང་ལབ་ན་ད་གཡོག་པོ། ཞབས་འབྲིང་དུ་བཏང་བ་ན་གཡོག་པོ་དང་གཡོག་མོ་དེ་ནི་ཡོད་རེད་བ། སྲས་སྐྱེ་དགུའི་བདག་མོ་ལབ་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྲིང་མོ་རེད་བ། སྐྱེ་དགུའི་བདག་མོ་ཟེར་ཏེ། གཡོག་མོ་དང་གཡོག་ཟེར་འདི་ནི་གཡོག་མོ་ཡིན་ཕལ་ཆེར་ཡིན་འགྲོ། སྐྱེ་དགུའི་བདག་མོའི་གཡོག་200་ཞབས་འབྲིང་དུ་གཏོང་བ་ན། དེའི་སྒང་ལ་གཡོག་པོ་300་འདུག་བ། ད་འདི་ཕལ་ཆེར་གཡོག་མོ་ཡིན་ཞེས་རེད། གཡོག་མོ་200། ཞབས་འབྲིང་དུ་བཏང་བ་ན། ཞལ་ནས་ད་སངས་རྒྱས་བཅོམ་ལྡན་འདས་རེད་བ། ཞལ་ནས། དབེན་པར་འཁོར་མང་པོ་བསྟེན་པ་འདི་མི་ལེགས་སྙམ་སྟེ། ད་སངས་རྒྱས་ཀྱིས་ག་རེ་དགོངས་པ་རེད་ཟེར་ན། སྒོམ་རྒྱག་སྒྲུབ་པ་བྱ་མཁན་གྱི་གནས་དབེན་པ་ལ། ད་ང་ཚོ་གནས་དབེན་པ་ཟེར་ན་ག་རེ་ལ་གོ་དགོས་ཀྱི་རེད་ཟེར་ན། དབེན་པ་ཟེར་དེ་ འཇོ་ཐིང་ངེ་ཡིན་ས། ཨ་ནི་མི་མང་པོ་མེད་ས། མི་ཚོགས་མང་པོ་མེད་ས། ཨ་ནི་ཅི། ད་དེ་ཚོ་འདྲ་པོ་ཡིན་ན་ལུང་པ་ཁུག་ཀྱོག་འདྲ་པོ་དང་ནི་ཤིང་ནགས་གསེབ་འདྲ་པོ་དང་མི་ཞེ་དྲག་མེད་ས། གྲོང་གསེབ་མི་མེད་ས། འོ་དེ་ནི་འདྲ་པོ་ཅིག་ལ་ཨ་ནི་གནས་དབེན་པ་གོ་དགོས་རེད་བ། ཨ་ནི་འཇོ་ཐིང་ངེ་འདྲ་པོ་ཅིག་ཨ་ནི་གཅན་གཟན་འདྲ་པོ་དང་ད་ར་ག་རེ་བྱ་བྱིའུ་འདྲ་པོ་དེ་ནི་མ་གཏོགས་མེད་ས། འགྲོ་བ་མི་ཉུང་ཉུང་ཡིན་ས་དེ་ཚོ་ལ་གནས་དབེན་པ་ལབ་རེད། དབེན་པ་ལ་འཁོར་མང་པོ་བསྟེན་པ་དང་མི་ལེགས་སྙམ་དུ་དགོངས་ནས། ད་གནས་དབེན་པ་ལ་ཞུགས་པ་ལ་ནི་གཡོག་པོ་དང་གཡོག་མོ་དེ་ནི་མང་པོ་ཉར་ནས་བསྡད་པ་དེ་ནི་རྩ་བ་ནས་ཡག་པོ་མི་འདུག་དགོངས་པ་རེད་ལ་སངས་རྒྱས་ཀྱིས། དབེན་པ་ལ་འཁོར་མང་པོ་བསྟེན་པ་འདི་མི་ལེགས་སྙམ་དུ་དགོངས་ནས། ད་གནས་དབེན་པ་ལ་ཞུགས་པ་ལ་འཁོར་མང་པོ་དེ་ནི་བསྐོར་ནས་ནི་འཁོར་མང་པོ་ལ་ནི་བལྟས་ནས་བསྡད་པ་ཡིན་ན་ཡག་པོ་མི་འདུག་དགོངས་ནས། ཞིང་རྣམས་ཕྱིར་ལོག་ཅིག་ལབ་རེད། ཞིང་རྣམས་ལབ་ན་ད་གཡོག་པོ་དང་གཡོག་མོ་མང་པོ་ཅིག་འདུག་བ། ཕལ་ཆེར་500་ཙམ་འདུག་བ། དེ་ཚང་མ་དེ་ཕལ་ཆེ་བ་དེ་ནི་ཕར་ལོག་པ་རེད། དེའི་ནང་ནས་ནི་མི་ལྔ་ནི་ཉར་བ་རེད་ལབ་རེད། ཀཽཎྜི་ནྱ་ལ་སོགས་པ་མི་ལྔ་ཞག་འདྲི་དུ་ཉར་ལབ་རེད། གཡོག་པོ་ད་ཀཽཎྜི་ནྱ་ཟེར་གྱི་ཡོད་ས་རེད་བ། མི་ད་ཀཽཎྜི་ནྱ་ཟེར་ཀློག་དགོས་ས་རེད། ཀཽཎྜི་ནྱ་ལ་སོགས་པ་མི་ལྔ་ཨ་ནི་ཞག་འདྲི་དུ་ཉར་ཟེར་ན། ཨ་ནི་སོ་སོ་གི་ཞབས་ཕྱི་བྱེད་མཁན་འོ་ཉར་བ་རེད། མི་ལྔ་ཉར་བ་རེད་ལབ་རེད། གཞན་དག་ཚང་མ་ཨ་ནི་ཕར་ལོག་པ་རེད། དེ་རེད། ཆུ་བོ་ནེ་ར་ཛ་ནའི་འགྲམ་དུ་ཕེབས་ནས་ཟེར། ད་ཆུ་བོ་ནེ་ར་ཛ་ན་ཟེར་དེ་ག་པར་ཡོད་རེད་ཟེར་ན། དེ་སོ་ང་ཚོ་ནི་རྡོ་རྗེ་གདན་ནས་མཆོད་རྟེན་ཡོད་ར། རྡོ་རྗེ་གདན་བི་ཧར། ད་ལྟ་བོདྷ་ག་ཡ་ཡོད་རེད་བ། འོ་དེ་རེད། བོདྷ་ག་ཡ་ག་ནི་མཆོད་རྟེན་ནི་ང་ཚོ་ནི་ཕ་གི་སངས་རྒྱས་ལ་འོ་མ་ཕུལ་ས་དང་ལོ་དྲུག་དཀའ་བ་སྤྱད་ས་དང་ད་དེ་ཚོ་ཕར་ཕྱོགས་ནི་རྒྱ་གར་འགྲོ་འདི་ལ། ཨ་ནི་ང་ཚོ་ཕ་ནི་འོག་ནས་ཟམ་པ་ཅིག་ཡོད་རེད། དེ་ཚོ་ལ་འོག་ལ་ཟམ་པ་དེ་ནི་ཕར་ཨོ་ཊོ་རི་ཤོ་དང་ནི་མོ་ཊ་དེ་ཚོ་ཨ་ནི་འགྲོ་ཡ་ཡོད་རེད། དེ་ནི་ཕར་མ་འགྲོ་བ་བྱས་ང་ཚོ་དེ་མཆོད་རྟེན་ནས་མར་བབས་བྱས་རྡོ་སྐས་འཛེག་འདྲ་བོ་ཅིག་ཡོད་རེད། དེ་ནི་མར་བབས་བྱས་དེ་གྲོང་གསེབ་ནས་མར་ཏོག་ཙམ་འགྲོ་བྱས་དེ་ནི་ཕར་ལ་ལམ་ཁ་ཨ་ནི་མགྱོགས་ལོག་ཅིག་འགྲོ་ས་ཡོད་རེད། གོམ་པ་རྒྱག་ནས་འགྲོ་ས། གོམ་པ་རྒྱག་ནས་འགྲོ་ན་ཡང་ཐག་ཉེ་པོ་རེད། ང་ཚོ་ལོ་དྲུག་དཀའ་བ་སྤྱད་དང་སངས་རྒྱས་ལ་འོ་མ་ཕུལ་ས་ཡོད་རེད་བ། འོ་དེ་ཚོ་ལ་ང་ཚོ་མཇལ་ཁ་འགྲོ་བ་ཡིན་ན། རྡོ་རྗེ་གདན་ནི་མཆོད་རྟེན་ནི་ཐག་ཉེ་པོ་རེད། གོམ་པ་རྒྱག་ནས་ཞེ་དྲག་འགོར་མ་རེད། ཆུ་ཚོད་ཕྱེད་ཀ་ཙམ་འགོར་གི་ན་དེ་ནི་ཅིག་མ་གཏོགས་འགོར་མ་རེད། འོ་དེ་འགྲོ་ས་དེ་ལ་ཨ་ནི་འདི་ཡོད་རེད། དེ་ནི་ཕར་འགྲོ་དུས་ལ་ནི་བྱེ་མ་ཞེ་པོ་ཅིག་ཡོད་ས་རེད། ཆུ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ད་ང་ཚོ་ཆར་དུས་སྐབས་ལ་ཡིན་ན་དབྱར་ཁ་འདྲ་བོ་ཡིན་ན་ཆུ་བོ་ཆུ་དེ་ཆེན་པོ་ཡོད་ཀྱི་རེད་བ། ཆུ་བོ་ནེ་ར་ཛ་ན་ཟེར་དེ་ཆེན་པོ་ཡོད་ཀྱི་རེད་མ་གཏོགས། ང་ཚོ་ཕལ་ཆེ་བ་དེ་དགུན་ཁ་འདྲ་བོ་སླེབས་འགྲོ་གི་འདུག་བ། གང་ཡིན་ཟེར་ན་རྡོ་རྗེ་གདན་མཆོད་རྟེན་ལ་ནི་དགུན་ཁ་ལ་གནམ་གཤིས་འོ་དེ་ཡག་པོ་བྱས་ནི། དེ་དུས་ལ་གོང་ས་མཆོག་གིས་ནི་གསུང་ཆོས་ཡང་མང་པོ་གནང་གི་རེད་བ། ད་ནི་ས་སྐྱ་དགེ་སློང་བཀའ་བརྒྱུད་རྙིང་མ་གི་ནི་ཆོས་ལུགས་སྣ་ཚོགས་ཀྱི་ནི་རྡོ་རྗེ་གདན་ལ་ནི་སྨོན་ལམ་ཡང་མང་པོ་ཚུགས་ཀྱི་རེད་བ། འོ་དེ་དུས་མང་ཆེ་དགུན་ཁ་འདྲ་བོ་སླེབས་དུས་ལ། དེ་དུས་ལ་དགུན་ཁ་འགྲོ་དུས་ལ་ནི་དེ་ཆུ་བོ་དེ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། སྔས་མ་འདྲ་བོ་ཡིན་ན་ལྷོ་ཕར་ནས་འགྲོ་དགོས་ཀྱི་འདུག་ན་ནིང་དུ་བ་ང་ཅིག་འགྲོ་དུས་ལ་ལྷོ་ཕར་བརྒལ་ཡ་ཁོ་རང་མི་འདུག་གང་ཡིན་ཟེར་ན་ཆུ་དེ་ཁྱེར་ནས་བྱེ་མ་ནང་མར་ཐུག་བྱས་རྒྱུག་ཆུ་གི་མར་མཚོ་འདྲ་བོ་ཆད་ཚར་ནས་ཤག་སྔས་མ་དུ་བ་འགྲོ་དུས་ལ་དེ་ཆུ་དེ་ལྷོ་མགོ་འདྲ་བོ་ཕུད་ནས་མར་འགྲོ་བ་ཡིན་ན་ཕར་ཅིག་ང་ཚོ་འགྲོ་ཐུབ་ཀྱི་མི་འདུག་འོ་དེ་ནས་ཅིག་ཡོད་རེད་དེ། སྤྱིར་བཏང་ནི་དབྱར་ཁ་དུ་བ་ལ་ཆུ་ཆེན་པོ་ཡོད་ས་རེད། གང་ཡིན་ཟེར་ན་བྱེ་མ་དེ་ཐང་དེ་ཆེན་པོ་འདུག་ཨ། འོ་དེ་ནི་པ་དེ་དེའི་ཆུ་བོ་དེ་ལ་ག་རེ་ལབ་པ་རེད་ཟེར་ན། ཆུ་བོ་ནེ་ར་ཛ་ན་ཟེར་རེད། འོ་དེ་ནི་པ་ལོ་དྲུག་དཀའ་བ་སྤྱད་སར་འགྲོ་དུས་ལ་འོ་ལམ་ཁ་འཁེལ་གི་རེད། ཆུ་བོ་ནེ་ར་ཛ་ནི་རྒྱ་གར་བི་ཧར་མངའ་སྡེ་ལ་འདུག་བ། ཁོངས། རྡོ་རྗེ་གདན་བྱང་ཆུབ་ཆེན་པོའི་མཆོད་རྟེན་རྒྱབ་ཀྱི་བྱེ་ཐང་དུ་རྒྱུག་བཞིན་པའི་ཆུ་བོ་དེ་ཡིན་ཟེར། འོ་མཆོད་རྟེན་གྱི་རྒྱབ་ཕྱོགས་ལ་ཡོད་མཁན་གྱི་ནི་བྱེ་མའི་གི་ཐང་དེ་རེད་ལ་རེད། ཆུ་བོ་ནེ་ར་ཛ་ན། ད་སངས་རྒྱས་བཅོམ་ལྡན་འདས་ཆུ་བོ་ནེ་ར་ཛ་ནའི་གི་འགྲམ་དུ་ཕེབས་ནས། བདག་གིས་དཀའ་ཐུབ་དང་། དཀའ་ཐུབ། བདག་གིས་བརྟུལ་ཞུགས་དང་། དཀའ་ཐུབ་བརྩམ་མམ་སྙམ་སྟེ། ད་བརྟུལ་ཞུགས་ཟེར་དེ་ནི་ག་རེ། སྒོམ་རྒྱག་ཡ་ལ་ནི་བརྟུལ་ཞུགས། ངག་མི་སྨྲ་བའི་བརྟུལ་ཞུགས། འོ་དེ་བརྟུལ་ཞུགས་ཟེར་དེ་ནི་རེད། ངག་མི་སྨྲ་བའི་བརྟུལ་ཞུགས་མཛད་པ་དང་། ད་དཀའ་ཐུབ་ཟེར་ན་ནི་དཀའ་ལས་རྒྱག་པ། སྒོམ་རྒྱག་དེ་དམིགས་པ་བཟུང་བྱས་ནི། འོ་ད་སངས་རྒྱས་ཀྱིས་ནི། འོ་སྒོམ་རྒྱག་ཡ་ལ་ད་ང་ཚོ་ལོ་དྲུག་དཀའ་བ་སྤྱད་ཟེར་རེད་བ། དཀའ་ཐུབ་ཟེར་ན་ད་སྡུག་དཀའ་ལས་རྒྱག་པ་དེ་ལ་གོ་ན་འགྲིག་གི་རེད་བ། དཀའ་ཐུབ་བརྩམ་མམ་སྙམ་སྟེ། ལོ་དྲུག་ཏུ་ཏིང་ངེ་འཛིན་ལ་སྙོམས་པར་བཞག་སྟེ། སངས་རྒྱས་བཅོམ་ལྡན་འདས་ནི་ཏིང་ངེ་འཛིན་ལ་ཟེར་ནས་སེམས་བརྟན་པོ་བསྡད་ཡ་བྱེད་རོགས། ཏིང་ངེ་འཛིན་ཟེར་ཡ་དེ་ག་རེ་རེད་ཟེར་ན། སེམས་བྱིང་བ་དང་སེམས་རྒོད་པའི་དབང་དུ་མ་འགྲོ་བ། སེམས་བརྟན་པོ་བསྡད་བྱས་ནི་སེམས་དམིགས་པ་གཅིག་ལ་བརྟན་པོ་བསྡད་ཡ་དེ་རེད། སེམས་བྱིང་བ་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་གཉིད་བྲོ་ཡ་དང་། ཨ་ནི་ཉོབ་ཏོ་ཆགས་ནས་ལ་གད་ཀོ་ཅིག་བྱེད་སྙིང་མ་བྲོ་བ་དེ་ཚོ་དེ་སེམས་དེ་ག་རེ་རེད་ཟེར་ན་སེམས་བྱིང་བ་དེ་རེད། སེམས་རྒོད་པ་ཟེར་ན་སེམས་པ་ལ་འདྲ་མི་འདྲ་བྲེལ་བྱས་ང་ཚོ་ཨ་ནི་སེམས་བརྟན་པོ་བསྡད་མ་ཐུབ་པ་དེ་འདྲ་ཅིག་ཡོང་གི་འདུག་བ། ག་ཞུ་མ་ཞུ་སེམས་པ་ལ་བྲེལ་བྱས་ང་ཚོ་སེམས་པ་དེ་ལོགས་སུ་བསྡད་རེད་འདུག་བ། སྐར་མ་གཅིག་བརྟན་པོ་བསྡད་ཐུབ་ཀྱི་མི་འདུག་བ། འོ་དེ་ཚོ་སེམས་རྒོད་པ་རེད། མདོར་ན་སེམས་བྱིང་བ་དང་རྒོད་པའི་དབང་དུ་མ་སོང་བར་ཏིང་ངེ་འཛིན་ལ་ནི་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་ལ་ནི་སྙོམས་པར་བཞག་པ་རེད། ད་སྙོམས་པར་བཞག་པ་ཟེར་ན་སྒོམ་ལ་སྙོམས་པར་བཞག་སྒོམ་ཏིང་ངེ་འཛིན། ཏིང་ངེ་འཛིན་ལ་སྙོམས་པར་བཞག་སྟེ་སེམས་པ་དམིགས་པ་གཅིག་ལ་དམིགས་བྱས་ནས་སྙོམས་པར་བཞག་པ་རེད། ད་སངས་རྒྱས་ཀྱིས་ནི་ཉི་མ་རེ་ལ་ནི་འཆད་ཡ་དེ་ག་རེ་འཆད་དགོས་ཟེར་ན། ཉིན་རེ་ལ། ཉིན་རེ་ལ་ཏིལ་འབྲུ་གཅིག་དང་། ཏིལ་འབྲུ་ཟེར་ཡ་དེ་ག་རེ་རེད་ཟེར་ན། ང་ཚོ་ཏིལ་ཟེར་ཡ་དེ་གི་འབྲུ་དེ་ག་འདྲ་ཅིག་ཡོད་ཟེར་ན། ང་ཚོ་དེ་ཨ་ནི་ལེ་ཕི་བཟོ་དུས་ལ་ད་ལྟ་ལེ་ཕི་ལ་ནི་སི་པན་བླུག་གི་འདུག་བ། སི་པན་ནང་ལ་ནི་འབྲས་བུ་དཀར་པོ་འདྲ་བོ་དེ་ནི་ཁ་ཤས་བླུག་གི་འདུག་བ། དཀར་པོ་འདྲ་བོ་ཞིབ་ཞིབ་ཆུང་ཆུང་ཅིག་མ་གཏོགས་མི་འདུག་འོ་དེ་ནི་ཅིག་ཡོད་རེད། ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འོ་དེ་ལ་ཏིལ་འབྲུ་ལབ་རེད། ཏིལ་འབྲུ། ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཁ་ཤས་ཏིལ་དེ་ལ་ནི་འབྲུ་དེ་ལ་དཀར་པོ་ཅིག་དང་ནག་པོ་ཅིག་གཉིས་ཡོད་རེད། དེ་ཏིལ་འབྲུ་དཀར་ནག་ཟེར་གྱི་ཡོད་རེད་བ། འོ་དེ་རེད། ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འོ་དཀར་པོ་ཅིག་དང་ནག་པོ་ཅིག་ཡོད་རེད། རྦད་དེ་ཆུང་ཆུང་ཅིག་རེད། དེ་ནས་ག་རེ་ཟ་བ་རེད་ཟེར་ན་གཅིག་ཟ་བ་རེད། ཨ་ནི་རྒྱ་ཤུག་གི་འབྲུ་གཅིག་རྒྱ་ཤུག་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན། ང་ཚོ་ཤུག་པ་ཡོད་བ། བསང་བཏང་ཡག་གི་ཤུག་པ། འོ་དེ་རྒྱ་ཤུག་ཟེར། རྒྱ་ཤུག་ཟེར་ཡ་དེ་ཤུག་པ་ཅིག་གོ་དགོས་རེད། དེ་གི་འབྲུ་གཅིག་ཟ་དགོས་རེད། ད་རྒྱ་ཤུག་གི་འབྲུ་དེ་ལ་ནི་ཁ་ཤས་དམར་པོ་འདྲ་བོ་དེ་ནི་ཡོད་ངེས་ཟེར་བ། ཨ་ནི་རོ་མངར་མོ་ཡིན་ངེས། བྲོ་བ་དེ་མངར་མོ་ཡོད་ངེས། འོ་དེ་ནི་ཅིག་ཡོད་ས་རེད། དེ་ནི་འབྲུ་གཅིག་ཟ་དགོས་རེད། དེ་ག་ཚད་ཡོད་པ་ཡིན་ན་ང་ཚོ་འདི་ཡོད་བ། སྲན་མ་གི་ཏོག་ཙམ་ཆེ་ཙམ་དེ་ནི་མ་གཏོགས་ཡོད་ཀྱི་མ་རེད། འོ་དེ་ནི་ཅིག་བྱས་པ་རེད། ཨ་ནི་འབྲས་འབྲུ་གཅིག་འབྲས་ཟེར་དེ་ང་ཚོ་ཟ་ཡག་གི་སྣོད་ཀྱི་འབྲས་དང་ད་ལི་དེ་ཡོད་རེད་བ། དེ་གི་འབྲས་རེད། ད་འབྲས་དེ་ལ་ཡང་འབྲུ་གཅིག་རྡོག་རྡོག་གཅིག་དེ་མ་གཏོགས་ཆེ་བ་མ་རེད། སངས་རྒྱས་ཀྱི་འབྲས་འབྲུ་གཅིག་གིས་འཚོ་བ་བསྟེན་ཅིང་། དེ་ལ་འཚོ་བ་བསྟེན་ནས་ད་ཉི་མ་རེ་ལ་ནི་ཏིལ་འབྲུ་གཅིག་རྒྱ་ཤུག་གི་འབྲུ་གཅིག་འབྲས་ཀྱི་འབྲུ་གཅིག་ཁྱེར་བྱས། འོ་འཚོ་བ་དེ་ལ་བརྟེན་བྱས་ནས་གསུང་གི་རྒྱུ་བ་བཅད་དེ་ལབ་ན། གསུང་གི་རྒྱུ་བ་བཅད་དེ་ལབ་ན་བཀའ་མོལ་མ་གནང་བ། ངག་བསྡམས་ནས། གསུང་གི་རྒྱུ་བ་བཅད་དེ། དཀའ་བ་སྤྱད་དོ་ཟེར། ད་དེ་ནི་སངས་རྒྱས་ཀྱིས་ལོ་དྲུག་བར་དུ་ནི་དཀའ་ཐུབ་ལ་བརྩོན་པ་རེད་ཟེར་ནས། འོ་དེ་བར་དུ་ད་ལྟ།